རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་7་དང་། ཕྱི་ལོ་2024་ལོའི་ཟླ་བ་4་པའི་ཚེས་15་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་གྲོང་ཁྱེར་ཝེར་མོན་དང་བོ་སི་ཊོན་ནང་དུ་འཚམས་གཟིགས་གནང་བའི་སྐོར་དང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གོ་པལ་པུར་བོད་ཁྱིམ་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཨ་རིའི་གྲོང་ཁྱེར་པོར་ཊ་ལེན་ནང་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཚོགས་པའི་སྐོར། རྡོར་གླིང་བོད་མིའི་དགོན་སྡེ་ཁག་ནས་མཚན་ལྡན་ཆོས་རིག་དྲུང་ཆེ་ཀླུ་སྒྲུབ་ཚང་འཆི་མེད་ཚེ་དབྱངས་ལགས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དང་མོན་ཊི་རེལ་ནང་གི་ཟུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ཉེ་དུས་ཕྱི་ཚེས་12་ཉིན་ཨ་རིའི་གྲོང་ཁྱེར་ཝེར་མོན་ནང་དུ་ཕེབས་འབྱོར་གྱིས་བར་ལིང་ཊོན་ཚོགས་ཁང་དུ་ཝེར་མོན་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་དང་རིག་གཞུང་འཁྲབ་སྟོན་གུང་ཚིགས་མཛད་སྒོའི་ཐོག་ལ་ཕེབས་ཞུགས་ཀྱིས་ཝེར་མོན་ཁུལ་དུ་གནས་སྡོད་བོད་རིགས་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་བོད་མི་མང་ཚོགས་ལ་གཙོ་བོར་རྒྱ་ནག་གཞུང་གིས་བོད་ནང་གཏན་འཇགས་སློབ་གྲྭ་ཟུར་འཛུགས་ཀྱིས་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་གསལ་སྟོན་དང་སྦྲགས། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་ཆེ་ཙམ་དགོས་གལ་སྐོར་ལ་ལམ་སྟོན་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། དབུ་མའི་ལམ་ལ་གདེང་འཇོག་དང་ངོས་འཛིན་ཐོབ་ཐབས་སླད། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་རྒྱལ་སྤྱིའི་ཁྲོད་ཞུ་སྐུལ་གནང་གི་ཡོད་ཅེས་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཁྲིམས་དོན་མཁས་པ་དང་བོད་དོན་ཉམས་ཞིབ་པ་སྐུ་ཞབས་མའི་ཀལ་ཝན་ཝོལ་ཝན་པྲག་ལགས་དང་། རྒྱ་རིགས་སློབ་དཔོན་སྐུ་ཞབས་ལའོ་ལགས་རྣམ་གཉིས་ནས་བརྩམས་པའི་དཔེ་དེབ་ངོ་སྤྲོད་དང་འབྲེལ། བོད་རིགས་གཞོན་སྐྱེས་ཚོས་ངེས་པར་དུ་རང་མི་རིགས་ཀྱི་ལོ་རྒྱུས་ལྟ་ཀློག་དགོས་གལ་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག། ད་ང་ཚོའི་གི་བོད་པ་ཚོས་གི་བོད་ཀྱི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་ཡོད་ད། ད་ལྟའི་མི་རབས་འདི་གིས་མ་ལྟ་བ་ཡིན་ན་ཁྱེད་རང་ཚོ་སྤུ་གུ་ཚོ་ལ་ཡང་བོད་ཀྱི་ལོ་རྒྱུས་སུས་འགྲེལ་བཤད་རྒྱག་གི་རེད། ད་འདིའི་སྤུ་གུ་འདི་གའི་འདི་སྤུ་གུ་འདི་གའི་འདི་ལ་མ་འོངས་པ་སུས་འགྲེལ་བཤད་རྒྱག་གི་རེད། བོད་ཀྱི་ལོ་རྒྱུས་ཡོངས་རྫོགས་བརླག་འགྲོ་གི་བྱས་ཙང་ལོ་ཆུང་བ་ཚོ་ཡིན་གཅིག་མིན་གཅིག་ལྟ་ཟིན། ད་ལྟ་ཁྱེད་རང་ཚོ་ཕ་མ་རྒན་ཕ་མ་ཚོ་ཡིན་པ་ཡིན་ནའི་ད་ལྟ་Tibet Week2020ཟེར་ཡ་བྱས། ཨ་ནི་པྲོ་ཕེ་སར་ལའོ་ག་ཅིག་ད་ལྟ་ཨིན་ཇི་ནང་ཐོན་རྒྱུ་རེད། ད་ཕལ་ཆེར་ཟླ་བ་གཉིས་གསུམ་ནང་ཐོན་ཡོང་གི་རེད། དེ་ཐོན་སོང་ན་ང་ཚོའི་ས་གནས་ལ་མར་བཏང་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རང་ཚོའི་སྤུ་གུ་ཚོ་དེ་ཚོ་ཀློག་བཅུག། ལོ་རྒྱུས་ཀྱི་གནས་བབ་ཤེས་བཅུག། ཨ་ནི་གཞུག་མ་སོ་སོའི་སྤུ་གུ་སྐྱེ་དུས་ཙམ་པ་ལ་འགྲེལ་བཤད་རྒྱག་ཡ་ཞིག་ཡོད་རེད། དེ་མ་གཏོགས་གཅིག་གིས་བོད་ཀྱི་ལོ་རྒྱུས་དོ་སྣང་བྱེད་མཁན་ཡོང་མ་རེད། ཨ་ནི་རྒྱུ་མཚན་བཞི་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་དང་དབུ་མ་དེ་ཞེ་པོ་རྩོད་པ་རྒྱག་བསྡད་དགོས། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པར་རང་བཙན་རྩོད་དགོས་ཀྱི་ཡོད་ན། འདས་པ་བོད་འདི་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་ཁུངས་སྐྱེལ་དགོས་ཀྱི་རེད་བ། འདི་ཁུངས་མ་སྐྱེལ་བའི་མ་འོངས་རང་བཙན་རྩོད་ཡ་ཡོད་མ་རེད། ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་འདིར་འགྲོ་དུས་ཙམ་པ་ལ་རང་བཙན་བཤད་ཡ་དེ་དབུ་མ་ལ་གདེང་འཇོག་ཡོང་ཡ་གི་ཆེད་དུ། དབུ་མ་ལ་རིན་ཐང་ཡོང་ཡ་གི་ཆེད་དུ་བྱེད་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་ལྟ་བར་དུ་བོད་འདི་རང་བཙན་ཡིན་པའི་གི་གནས་བབ་སྒྲུབ་ཡ་དེ་དབུ་མ་དང་རང་བཙན་བཤད་མཁན་གཉིས་ཀ་གཅིག་པ་ཆགས་འདུག་བ། ཡང་ཉིན་དེའི་རེས་གཟའ་སྤེན་པའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་བོ་སི་ཊོན་དུ་གནས་འཁོད་རང་རིགས་མང་ཚོགས་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་ཀྱི་གནད་དོན་ད་བར་གསོན་པོར་གནས་ཐུབ་ཡོད་སྐོར་གསུངས་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་པའི་ལམ་སྟོན་གསུང་བཤད་གནང་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་ཆོས་ཕྱོགས་དང་ཆབ་སྲིད། འགྲོ་འདུག་སྤྱོད་གསུམ་སོགས་གང་ཅིའི་ཐད་ནས་རང་དབང་མེད་པ་དང་། གཞིས་བཞུགས་བོད་མི་རྣམས་རྒྱ་ནག་གི་བཙན་གནོན་འོག་མུ་མཐུད་གནས་བཞིན་ཡོད་པའི་ཛ་དྲག་གནས་སྟངས་སྐོར་ལ་གསལ་སྤྲོད་དང་འབྲེལ། རྒྱ་ནག་གཞུང་གིས་འཛུགས་སྐྲུན་ཡར་རྒྱས་ལ་ཁ་གཡར་ཏེ། བོད་ནང་ཆུ་མཛོད་གསར་རྒྱག་དང་གཏེར་ཁ་སྔོག་འདོན་སོགས་ཀྱི་ལམ་ནས་བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་གཏོང་བཞིན་པའི་བྱ་སྤྱོད་དེ་དག་ནི། རྒྱ་ནག་གཞུང་གི་དཔལ་འབྱོར་གྱི་ཁེ་ཕན་ཁོ་ནར་དམིགས་པ་ཞིག་ལས་བོད་མིའི་བདེ་དོན་ཆེད་དུ་མིན་ཅེས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། བོད་ཁོར་ཡུག་ལ་གཏོར་བཤིག་ག་ཚོད་བཏང་གི་འདུག། ཉེ་བའི་ཆར་ལ་ང་ཚོ་སྡེ་དགེ་དང་འཇོ་མདའ་གི་འཁྲིས་ལ་ཡ་ད་ཆུ་མཛོད་ཆེན་པོ་ཞིག་རྒྱག་གི་འདུག་བ། འདི་ཆུ་མཛོད་གཅིག་མ་རེད་ད། འབྲི་ཆུ་སྟོད་ལ་ཡ་ཆུ་མཛོད་13་ནང་ལོགས་ནས་གཅིག་རེད་འདི། མེ་ཀོང་གཅིག་པུ་སྒང་ལ་ཡ་བོད་ནས་མར་འགོ་བཙུགས་བྱས་མ་གི་འབར་མ་དང་ལའོ་སི་ནང་ལ་མ་འགྲོ་སྔོན་ལ་ཆུ་མཛོད་32་བརྒྱབ་རེད། གང་ལྟར་ཆུ་ཡིན་ནའི་རེད། ད་གང་ལྟར་རྫས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རང་བྱུང་གི་ཐོན་ཁུངས་ཚང་མ་ལོ་རྒྱ་ནག་གི་བདག་པོ་རྒྱག་ཡས་རྐྱང་རྐྱང་ཅིག་སྒང་ལ་ཡ་བྱས་བསྡད་ཀྱི་འདུག་བ། གཞན་པ་ལ་མ་སྤྲད་ཡས་རྐྱང་རྐྱང་ཅིག། ཁོར་ཡུག་གཏོར་བཤིག་ག་ཚོད་འགྲོ་གི་རེད་ད། པད་མ་བཀོད་ཀྱིས་ ས་ཆ་དེ་ལ་ཡ་ད་ལྟ་ང་ཚོ་གཙང་པོ་ལྷོ་ངོས་ལ་མར་རྒྱ་གར་ནང་མར་ཡོང་དུས་ཙམ་མར་མ་སླེབས་སྔོན་ལ་ད་དེ་ལ་ཆུ་མཛོད་ཆེན་པོ་ཞེ་པོ་ཞིག་རྒྱག་གི་ཡོད་རེད་ཟེར་གྱི་ཡོད་རེད། ཆུ་མཛོད་འདི་ད་ལྟ་འཛམ་བུ་གླིང་ནང་ཆེ་ཤོས་འདི་རྒྱ་ནག་ནང་ལོགས་ལ་Three Gorges Dam ཟེར་ཡ་དེ་རེད། འདི་གི་ལྡབ་གཉིས་ཆེ་ཡ་རྒྱག་གི་ཡོད་རེད། གློག་གི་ཐོན་ཁུངས་ཆུ་གློག་གི་ཐོན་ཁུངས་ད་ལྟ་Three Gorges ལས་ལྡབ་གསུམ་གྱི་གློག་མང་ང་བཏོན་གྱི་རེད་ཟེར་གྱི་ཡོད་རེད། ད་འདི་ག་ཅིག་གི་ཆུ་བཀག་དགོས་བྱུང་བ་ཡིན་ན། འདིའི་སྒང་ལ་ས་ཆ་ག་ཚོད་ཅིག་གི་ཆུའི་འོག་ལ་ཐིམ་འགྲོ་གི་རེད། ད་ལྟ་ང་ཚོ་འཇོ་མདའ་དང་ཨ་ནི་སྡེ་དགེ་གི་བར་དེ་ལ་ཆུ་མཛོད་རྒྱག་ཡ་འདི་གི་དགོན་པ་དྲུག་ཅིག་ང་ཚོ་ཆུ་འོག་ལ་ཐིམ་འགྲོ་གི་འདུག་ཨ། དགོན་པ་གཅིག་ཅིག་ད་ལོ་600 700གི་ལོ་རྒྱུས་ཡོད་པ་དང་ལྡེབས་རིས་འདི་ཚོ་རྩ་ཆེན་པོ་ཞེ་པོ་དེ་རེད་འདུག་བ། དེ་ནང་བཞིན་གྱི་ད་ས་ཆ་གཞན་པ་དེ་ཚོ་ལས་ག་ཚོད་ག་ཚོད་ཆགས་འགྲོ་དེ་ང་ཚོ་ཧ་གོ་བའི་གནས་ཚུལ་གཅིག་རེད་བ། ཧ་མ་གོ་བ་ག་ཚོད་བརྒྱབ་བསྡད་ཀྱི་ཡོད་རེད། ཁོར་ཡུག་གཏོར་བཤིག་ཞེ་པོ་ཞིག་ད་ཉེ་ཆར་ད་ལྟ་ཨ་མདོའི་ཁུལ་དེ་བ་ལ་ཡ་གསེར་གྱི་གཏེར་ཁ་ཆེན་པོ་ཞེ་པོ་ཞིག་ཐོན་ཤག་ཟེར་གྱི་འདུག་ཨ། རྒྱ་མི་བི་ལི་ཡོན་20ལྷག་ཅིག་གི་གསེར་གྱི་འདུག་ལབ་ཀྱི་ཡོད་རེད། ནག་ཆུ་ཁུལ་ལ་ཡ་ལི་ཐི་ཡམ་གྱི་གཏེར་ཁ་ཆེན་པོ་ཞེ་པོ་ཅིག་ཐོན་བྱས་ད་ད་ལྟ་འཛམ་བུ་གླིང་ནང་ལོགས་ལ་བེ་ཊི་རི་བཟོ་ཡས་ཀྱི་རྒྱུ་ཆ་གཙོ་བོ་དེ་དེའི་ནང་ནས་བོད་ནས་ཡོང་གི་ཡོད། Rare Earth ཟེར་ཡ་ཚོ་བོད་ནས་ཡོང་གི་ཡོད་རེད། ཡུ་རེ་ནི་ཡམ་ཚོ་བོད་ནས་ཡོང་གི་ཡོད་རེད། ཁོ་ཚོས་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་རྒྱལ་སྤྱིའི་ནང་ལ་འགྲོ་བྱས་རྒྱ་ནག་ལ་ཁ་རྡུང་ཉན་ཉན་བཏང་བསྡད་ཀྱི་འདུག་རྒྱ་ནག་བོད་ནང་ལོགས་ལ་ཡར་རྒྱས་ག་ཚོད་བཏང་གི་ཡོད་མེད་དེ་ཅི་ཡང་ལབ་ཀྱི་མི་འདུག་ཡར་རྒྱས་ག་རེ་བཏང་གི་ཡོད་རེད། ལམ་ཁ་རྒྱབ་ཀྱི་ཡོད་རེད། 2030ནས་2035བར་ལ་རི་ལམ་ཁ་ཞེ་པོ་རྒྱབ་ཡ་རེད། ས་བཀྲ་ཚང་མ་ཡོད་རེད། ང་ཚོ་ལྟ་ཆོག་ཆོག་ཡོད་རེད། གཞུང་ལམ་རྒྱ་ཆེན་པོ་རྒྱབ་ཀྱི་ཡོད་རེད། གནམ་གྲུ་བབས་ས་ཐང་35རེ་36རེ་ཅིག་ཐེ་བ་རྒྱབ་ཀྱི་ཡིན་ལབ་པ་རེད། འབྱུང་འགྱུར་ལོ་50ནང་ལོགས་ལ། དེ་གའི་ཚང་མ་ལོ་བོད་པའི་ཆེད་དུ་རེད་པས། བོད་ནས་མར་རྒྱུ་ནོར་དབོར་ཡ་དང་དེ་འདྲའི་རྐྱང་རྐྱང་ཅིག་གི་ཆེད་དུ་རེད་མ་གཏོགས་བོད་པའི་ཁེ་ཕན་ཆེད་དུ་མ་རེད་བ། གཞན་ཡང་ཉིན་དེར་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་ནས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཆེ་བསྟོད་ཀྱི་དགོང་ཚིགས་དགྱེས་སྟོན་ཞིག་ཀྱང་གོ་སྒྲིག་ཞུས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཨ་རིའི་གྲོང་ཁྱེར་ཝེར་མོན་དང་བོ་སི་ཊོན་ནང་དུ་འཚམས་གཟིགས་སྐབས་ལ་སྔར་ལམ་བཞིན་ས་གནས་སུ་གནས་འཁོད་བོད་རིགས་གཞོན་སྐྱེས་ཚོ་དང་ཟུར་དུ་ཐུག་འཕྲད་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་ཁོར་ཡུག་གི་གལ་གནད། བོད་ཀྱི་རང་བྱུང་ཁོར་ཡུག་དང་རྒྱུག་ཆུ་སོགས་ལྷོ་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་འཚོ་རྟེན་ཆགས་ཡོད་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། བྱང་ཨ་རི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་འདིའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ལྷན་བཅར་ཞུས་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ནང་ལ་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་ཐུབ་སླད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་ཕྱི་ཚེས་5ནས་འགོ་འཛུགས་ཀྱིས་བྱང་ཨ་རིར་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་བཞིན། ད་ལྟའི་ཆར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཕེབས་འབྱོར་བྱུང་ཡོད་པ་རེད། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་གོ་པལ་པུར་བོད་ཁྱིམ་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་གནང་འདུག་དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གོ་པལ་པུར་བོད་ཁྱིམ་སློབ་གྲྭར་འཚམས་གཟིགས་སུ་ཕེབས་སྐབས། གོ་པལ་པུར་བོད་ཁྱིམ་སློབ་གྲྭའི་དབུ་འཛིན་སྐལ་བཟང་ཕུན་ཚོགས་ལགས་དང་སློབ་སྤྱི་ཀརྨ་ཤེས་རབ་མཐར་ཕྱིན་ལགས་ཀྱིས་གཙོས་པའི་སློབ་གྲྭའི་དགེ་ཆེ་རྣམ་གཉིས་ནས་ཕེབས་བསུའི་སྣེ་ལེན་ཞུས་འདུག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭ་ཆེ་ཆུང་གཉིས་ཀྱི་འཛིན་ཁང་སོ་སོར་གཟིགས་སྐོར་དུ་ཕེབས་ཏེ། སློབ་ཕྲུག་ཚོ་དང་ཐུག་འཕྲད་གནང་བ་མ་ཟད། སློབ་འབྲིང་གི་སྡེ་ཚན་ཁག་དང་སྡོད་ཁང་ཁྱིམ་ཚང་བཅས་སུ་གཟིགས་ཞིབ་ཀྱིས་གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་དགེ་ལས་རྣམས་དང་སློབ་ཕྲུག་སོ་སོར་མཇལ་འཕྲད་ཀྱིས་གསུང་བཤད་གནང་ཡོད་པ་དང་། སློབ་ཕྲུག་རྣམས་ལ་གསུང་བཤད་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་ཕྲུག་རྣམས་ནས་རང་མི་རིགས་ཀྱི་རྩ་ཆེ་བའི་བོད་ཀྱི་སྐད་ཡིག་ལ་དོ་དབྱིངས་དང་བོད་སྐད་གཙང་མ་སྐྱོན་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་ལམ་སྟོན་གནང་འདུག་ལ། རང་ཉིད་ཀྱི་མི་ཚེའི་མདུན་ལམ་འཚོལ་སྒྲུབ་ཆེད་དུ་སློབ་སྦྱོང་གང་ལེགས་གནང་དགོས་པ་མ་ཟད། སློབ་སྦྱོང་ཡོད་པའི་ཐོག་ལ་བཟང་སྤྱོད་ལྡན་པ་ཞིག་དགོས་རྒྱུ་གནད་འགག་ཆེན་པོ་ཡིན་པ་སོགས་ཀྱི་སྐོར་ལ་ལམ་སྟོན་གསུང་བཤད་གནང་འདུག་འཚམས་གཟིགས་འདིའི་སྐབས་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ལྷན་བཅར་ཞུས་ཡོད་པ་རེད། ཤེས་རིག་བཀའ་བློན་མཆོག་ནས་མུ་མཐུད་ཕྱི་ཚེས་24བར་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་དང་ཅོན་ཏ་ར་སམ་བྷོ་ཊ་ཉིན་སློབ། སུ་ཇཱ་བོད་ཁྱིམ་སློབ་གྲྭ། སྦིར་སམ་བྷོ་ཊ་ཉིན་སློབ། རྡ་སྟེང་བོད་ཁྱིམ་སློབ་གྲྭ། མེག་གྷན་བོད་ཁྱིམ་ཉིན་སློབ་བཅས་སོ་སོར་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་རེད། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་21པའི་གྲོས་ཆོད་དགོངས་དོན་ལྟར། ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་དང་པོར་ཊི་ལེན་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་ལ་ཉེ་དུས་ཕྱི་ཚེས་12ཉིན་ཨ་རིའི་གྲོང་ཁྱེར་པོར་ཊི་ལེན་ནང་དུ་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་ཚོགས་འདུག་ཕྱི་ཚེས་12ནས་14བར་ཉིན་གྲངས་གསུམ་གྱི་རིང་གི་ཟབ་སྦྱོང་འདིའི་ནང་ལ་ཨ་རིའི་ནུབ་རྒྱུད་ས་ཁུལ་གྱི་གཟའ་མཇུག་སློབ་གྲྭའི་དགེ་རྒན་དང་ལས་བྱེད་ཕ་མ་བཅས་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་སིའི་ཤེས་ཡོན་སློབ་གསོའི་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས། ཚན་རིག་ཉམས་ཞིབ་པ་བསྟན་འཛིན་བསོད་ནམས་ལགས་བཅས་ཆེད་ལས་པ་གསུམ་གྱིས་ཟབ་ཁྲིད་གནང་འདུག་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ཁ་མ་སི་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་སི་ཊིབ་ཧོ་གན་ལགས་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གདོང་ཐོག་སྐལ་བཟང་ལགས། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས། སིའི་ཤེས་ཡོན་སློབ་གསོའི་འགན་འཛིན་ལས་རོགས་བརྩོན་འགྲུས་བསམ་འཕེལ་ལགས། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས་བཅས་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག་ཐེངས་འདིའི་ཟབ་སྦྱོང་ནང་ལ་པོར་ཊི་ལེན་དང་ཡུ་ཊ། ནིའུ་མེག་སི་ཀོ། ཝན་ཁུ་ཝར། བྷི་སི། སི་ཨེ་ཊལ། སན་ཧྥ་རན་སིས་ཀོ། ཁོ་ལོ་ར་ཌོ་བཅས་ནས་དགེ་རྒན་དང་ལས་བྱེད་ཁྱོན་50མཉམ་ཞུགས་གནང་འདུག་འདི་འདྲ་བའི་ཟབ་སྦྱོང་ཞིག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་རིང་མིན་ཕྱི་ཚེས་26ནས་28བར་ཚོགས་གཏན་འཁེལ་ཡོད་པ་རེད། ཟླ་བ་འདིའི་ཚེས་9་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཀླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་གློ་བུར་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། རྒྱ་གར་བྱང་ཤར་རྡོ་རྗེ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་དགོན་སྡེ་གྲྭ་ཚང་ཁག་ནས་ཚེ་འདས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་གནང་འདུག། དེ་ཡང་ཉེ་དུས་ཕྱི་ཚེས་12་ཉིན་ཚེ་འདས་ཆོས་རིག་དྲུང་ཆེ་མཆོག་གི་སྐུ་ཕུང་རང་གནས་ཅོང་ཏ་ར་གཞིས་ཆགས་སུ་ཞུགས་འབུལ་གནང་བའི་ཉིན་མོ་དང་བསྟུན། འབྲུག་གསང་སྔགས་ཆོས་གླིང་དགོན་པ་དང་བསམ་གྲུབ་དར་རྒྱས་ཆོས་གླིང་དགོན་པ། ཨོ་རྒྱན་ཀུན་བཟང་ཆོས་འཁོར་གླིང་དགོན་པ། རྫི་སྒར་དགོན་པ། ས་སྐྱ་བསམ་གྲུབ་གླིང་དགོན་པ། ས་སྐྱ་ཀུན་དགའ་བཤད་སྒྲུབ་གླིང་དགོན་པ། བོ་སྒར་ངེས་དོན་ཆོས་འཁོར་གླིང་དགོན་པ་བཅས་སོ་སོ་ནས་དམ་པ་དེ་ཉིད་ཀྱི་ཆེད་དུ་བསྔོ་སྨོན་དང་མཆོད་མེ། མ་ཎི་གསོག་སྒྲུབ། བཟང་སྤྱོད་སྨོན་ལམ། སྤྱོད་འཇུག་སྨོན་ལམ། བདེ་ཆེན་སྨོན་ལམ་བཅས་གསུང་འདོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།